ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གི་ནང་ལ་མི་མང་དེ་དག་གིས་ཞི་བའི་བདེ་སྲུང་གི་སྦྱོང་བརྡར་དེ་དག་གི་ནང་ལ་རྨས་སྐྱོན་བྱུང་བའི་སྐབས་སུ་བཅོས་ཐབས་སོགས་སྦྱངས་ནས་འབྱུང་འགྱུར་གྱི་གནས་སྟངས་ཇི་བྱུང་གི་ཆེད་དུ་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། ཐའེ་ཝན་གྱི་མི་མང་ཕལ་ཆེ་བས་དམག་འཁྲུག་ཞིག་མགྱོགས་མྱུར་ཡོང་བའི་བློ་འཚབ་བྱེད་ཀྱི་མེད་ཀྱང་། མི་མང་གཞན་མང་པོ་ཞིག་གིས་གལ་སྲིད་བྱུང་བ་ཡིན་ན་དེའི་ཆེད་དུ་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། ཐའེ་པེ་གྲོང་ཁྱེར་གྱི་གྲོང་མི་ཕོལ་ཤུ་གིས་བརྗོད་དོན། ངས་དེ་རིང་རྨས་སྐྱོན་བྱུང་བའི་སྐབས་ལ་ཁྲག་འགོག་ཐབས་དང་རང་ཉིད་དང་མི་གཞན་ལ་རོགས་རམ་བྱ་ཐབས་སྦྱངས་པ་ཡིན། ཞོན་ཧོང་གིས་བརྗོད་དོན། ཐའེ་ཝན་གྱི་ནང་ལ་ད་ལྟའི་གནས་སྟངས་ལ་བརྟེན་ནས་གྲ་སྒྲིག་བྱེད་རྒྱུའི་ཚོར་སྣང་ཞིག་དང་གྲ་སྒྲིག་བྱེད་རྒྱུ་འདི་གཉིས་གལ་ཆེན་པོ་རེད་བསམ་གྱི་འདུག། ཐའེ་ཝན་གྱི་མི་མང་ཚོས་འདས་པའི་ལོ་ངོ་བཅུ་གྲངས་མང་པོའི་དུས་རིང་ལ་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་གནས་སྟངས་འདི་དག་ལ་གདོང་ལེན་བྱས་ཡོད་པ་རེད། འོན་ཀྱང་རྒྱུན་ལྡན་གོམས་འདྲིས་ཀྱི་ཉམས་མྱོང་འདི་དག་ལ་ལྟོས་མེད་ཀྱིས་མི་མང་པོ་ཞིག་གིས་ད་ལྟའི་གནས་སྟངས་འདི་ནི་དེ་སྔ་ལས་ཛ་དྲག་ཆེ་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཐའེ་ཝན་མདུན་སྐྱོད་མཐུན་ཚོགས་ཀྱི་གཙོ་འཛིན་ཨི་ནོ་ཆི་ཝུ་གིས་བརྗོད་དོན། In deterring conflict, it's just as important. འཐབ་འཁྲུག་ཞིག་འགོག་ཐབས་སུ་སྤྱི་འབངས་མི་སེར་གྱིས་གྲ་སྒྲིག་བྱ་རྒྱུ་དང་ཕྱོགས་མཚུངས་ནུས་སྟོབས་ལྡན་པ་དང་བློ་གདེང་འོས་པའི་དམག་དཔུང་ཞིག་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ང་ཚོས་སྤྱི་འབངས་མི་རེ་རེས་ཀྱང་ང་ཚོའི་སྤྱི་ཚོགས་དང་ང་ཚོའི་རྒྱལ་ཁབ་དེ་སྲུང་སྐྱོབ་བྱ་རྒྱུར་ལེགས་སྐྱེས་འབུལ་རྒྱུར་གྲ་སྒྲིག་བྱེད་དགོས་ཀྱི་རེད། ཡང་མི་མང་གཞན་མང་པོ་ཞིག་གིས་དམག་འཐབ་ཀྱི་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་དུ་ཞི་བའི་མི་མང་རྣམས་དམག་གྲབས་སྦྱོང་བརྡར་གྱི་ཆེད་དུ་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། ཨར་ཐུར་ཐན་གྱིས་བརྗོད་དོན། 没有人想要打仗，应该 མི་སུ་ཞིག་གིས་དམག་འཁྲུག་ལ་འདོད་མོས་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་གལ་སྲིད་དམག་འཁྲུག་བྱུང་བ་ཡིན་ན་རང་གི་བརྩེ་བའི་ནང་མི་དང་གཅེས་འཛིན་བྱེད་པའི་རིན་ཐང་དེ་དག་སྲུང་སྐྱོབ་ཀྱི་ཆེད་དུ་འཐབ་འཛིང་བྱེད་རྒྱུར་གྲ་སྒྲིག་བྱེད་དགོས་ཀྱི་རེད། ཐའེ་ཝན་གྱི་མི་མང་མང་པོ་ཞིག་ལ་དམག་འཐབ་ཀྱི་ཉམས་མྱོང་ཡོད་པ་ཞིག་དང་དེང་སྐབས་ཐའེ་ཝན་གྱི་སྐྱེས་པ་ཚང་མ་ཟླ་བ་4འི་རིང་ལ་རྨང་གཞིའི་དམག་སྦྱོང་བྱེད་དགོས་ཀྱི་ཡོད་པ་རེད། དེ་བཞིན་ཐའེ་ཝན་གྱི་དྲག་པོའི་དམག་དཔོན་ཟུར་པ་ལི་ཞི་མིན་གྱིས་རྒྱལ་དོན་བདེ་སྲུང་གི་ཆེད་དུ་ཞི་བའི་སྦྱོང་བརྡར་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ལི་ཞི་མིན་གྱིས་བརྗོད་དོན། So many youngsters. ཐའེ་ཝན་གྱི་མི་རབས་ན་གཞོན་མང་པོ་ཞིག་རྒྱ་ནག་ལ་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་རེད། ཁོང་ཚོས་རང་ཉིད་སྲུང་སྐྱོབ་བྱེད་འདོད་ཡོད་རེད། ཡིན་ན་ཡང་ཁོང་ཚོ་དམག་མིར་ཞུགས་འདོད་ཡོད་མ་རེད། དེར་བརྟེན་དམག་དཔོན་ཟུར་པ་ལི་ཞེ་མིན་གྱིས་ཐའེ་ཝན་གྱི་མི་མང་ཚོས་རང་གི་ཁྱིམ་ཚང་ནང་མི་སྲུང་སྐྱོབ་བྱ་རྒྱུར་དང་བླངས་བདེ་སྲུང་གི་དཔུང་སྡེ་ཞིག་སྒྲིག་འཛུགས་བྱེད་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་པ་དང་། ཐའེ་ཝན་གྱི་མི་མང་མང་པོ་ཞིག་གིས་རང་གི་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་འཐབ་འཛིང་བྱེད་རྒྱུར་གྲ་སྒྲིག་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་མི་གཞན་མང་པོ་ཞིག་གིས་དམག་འཁྲུག་ཞིག་ལ་འདོད་མོས་བྱེད་ཀྱི་མེད་ཀྱང་གལ་སྲིད་དམག་འཁྲུག་ཞིག་བྱུང་བ་ཡིན་ན་རང་གི་ནང་མི་ཉེ་དུ་དང་ཁྱིམ་མཚེས་ཉེ་འཁོར་རྣམས་སྲུང་སྐྱོབ་རོགས་རམ་བྱེད་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་པ་རེད།